འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་དུས་ཟེར་དུས་ཙམ་པ། འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་པའི་གནས་ཚུལ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ཅི་ཡིན་ཟེར་དུས་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཡུ་ཁུ་རེན་ལ་ད་ཨ་མི་རི་ཀ་གི་མཚོན་ཆ་དེ་བཙོང་རྒྱུ་དང་། དེ་ཡང་ཨ་ནི་གཙོ་བོ་དེ་ད་ལྟ་གི་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་ཉོ་ནས་ཨ་ནི་ད་ཡུ་ཁུ་རེན་ལ་གཏོང་རྒྱུ་གི་དམིགས་བསལ་གྱི་གཏན་འབེབས་བྱུང་ཡོད་པའི་དེ་བྱས། དེ་ནས་གཉིས་པ་དེ་འདྲ་ཡིན་ན་དམིགས་བསལ་གྱི་ད་ཡུ་ཁུ་རེན་གྱི་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ། བདེ་འཇགས་ཀྱི་སྲི་ཞུ་སྒྲུབ་མཁན་གྱི་དེ་འདྲ་གི་ད་གསང་བའི་གི་ལས་ཀ་བྱེད་བསྡད་མཁན་གྱི་དམིགས་བསལ་གྱི་དམག་མི་དེ་འདྲ་ཅིག་ལྐོག་གསོད་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ཨ་ནི་དམིགས་བསལ་གྱི་དེ་རིང་ཕྱི་ཟླ་7པའི་ཚེས་པ་11ཉིན་མོ་དེ་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་སྲིད་གཞུང་གི་ངོས་ནས་ཨ་ནི་ད་ཁོ་རང་ཚོ་གི་ཅིག་མཚོན་ཆ་ད་དམིགས་བསལ་དེ་འདྲ་ཡུ་ཁུ་རེན་ལ་ད་དངོས་སུ་ཆི་ཟེར་གི་རེད་གོ། ཕར་བཙོང་རྒྱུ་ཟེར་ན་རེད། ཡང་ན་མཚོན་ཆ་གི་རོགས་སྐྱོར་བྱེད་རྒྱུ་ཟེར་ན་རེད། གང་ལྟར་དེ་འདྲ་དེ་དངོས་སུ་ཐག་གཅོད་བྱས་ཡོང་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཁོ་རང་ད་དམིགས་བསལ་གྱི་སྲིད་འཛིན་གྱི་གོ་གནས་དེ་བཟུང་ནས་བཟུང་ཁོ་རང་གི་སྲིད་འཛིན་གྱི་འོག་ནས་ཐད་ཀར་ཨ་ནི་ཅིག་འདི་འདྲ་གི་གོ་མཚོན་གྱི་རོགས་པ་བྱེད་རྒྱུ་དེ་ད་རེས་ཀྱི་འདི་འདྲ་ཡིན་ན་ཆེས་ཐོག་མ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་ད་སྔོན་མ་དེ་ཚོ་ཡིན་ན་མང་ཆེ་བ་དེ་ཁོ་རང་སྔོན་གྱི་སྲིད་འཛིན་ཇོ་བྷའི་ཌེན་གྱི་ཁ་ཆེམས་བྱས་བསྡད་པའི་གི་དེ་ཚོ་ཨ་ནི་ཅིག་ད་ཅིག་མཇུག་མ་རྫོགས་པ་དེ་ཚོ་གི་རོགས་པ་བྱས་བསྡད་པའི་གི་དེ་འདྲ་གི་བཤད་བསྡད་ཀྱི་ཡོད་རེད་བ། ད་ད་རེས་དེ་འདྲ་ཡིན་ན་དེ་ཚོ་ཙམ་མ་ཟད་པའི་གི་ཨ་ནི་ཌོ་ནལ་ཊམ་ཕ་ཁོ་རང་གི་རང་ཉིད་ཀྱི་ད་དམིགས་བསལ་གྱི་སྲིད་གཞུང་གི་འོག་ནས་ཨ་ནི་ཅིག་དམིགས་བསལ་ཡུ་ཁུ་རེན་ལ་ད་ཅིག་མཚོན་ཆ་གི་རོགས་པ་བྱེད་རྒྱུ་ཟེར་ན་མི་འདུག་དེ་ཨ་ནི་ཅིག་དམིགས་བསལ་གྱི་ཐེངས་དང་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་ཙམ་པ་ད་ད་རེས་ཀྱི་མཚོན་ཆ་འདི་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ད་ལྟ་ཨ་མི་རི་ཀ་གི་ཕ་ནང་ནས་བྱང་ཆིངས་སྒྲིག་འཛུགས་ལ་གཏོང་རྒྱུ། བྱང་ཆིངས་ཀྱི་སྒྲིག་འཛུགས་ད་ནེ་ཊོ་ཟེར་དགོས་རེད་བ། དེ་ནང་ལ་སོང་ད་ཁོང་ཚོ་གི་ཨ་ནི་ད་ད་ལྟ་ཡུ་ཁུ་རེན་གྱི་ཚབ་བྱས་ནས་ཨ་ནི་ཅིག་བརྒྱ་ཆ་100ནས་100ཐམ་པ་དེ་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཨ་མི་རི་ཀ་གི་མཚོན་ཆ་དེ་ཚོ་ལ་ད་ཕར་ཅིག་རིམ་པ་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱས་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་རིམ་གྱིས་ད་བྱང་ཆིངས་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཡུ་ཁུ་རེན་ལ་མར་ད་གང་བྱུང་ཅི་བྱུང་གི་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ད་མཚོན་ཆ་དེ་ཚོ་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་ན་རིན་ཐང་ག་ཚོད་ཙམ་ཅིག་འདུག་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་སྒོར་མོ་བརྩིས་པ་ཡིན་ན་སྒོར་མོ་ས་ཡ་30ཐམ་པ་གི་རིན་ཐང་ཡོད་པའི་གི་དམིགས་བསལ་གྱི་མཚོན་ཆ་དེ་འདྲ་རེད་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་རྒྱལ་ཁབ་ཡུ་ཁུ་རེན་གྱི་རྒྱལ་ཁབ་དེ་ད་ར་ཤི་ཡ་གི་ཚུར་འབར་མདེལ་དང་འཕུར་གྲུ་གི་དྲག་རྒོལ་བྱེད་ཡོང་དུས་དེ་ཚོ་སྲུང་སྐྱོབ་བྱེད་ཡ་གི་དམིགས་བསལ་གྱི་ད་ཆི་ཟེར་གི་རེད་གོ། འབར་མདེལ་གྱི་མ་ལག་དེ་འདྲ་ཡོད་རེད་བ། Defensive Patriot Missiles ལབ་ཡ། ད་པེ་ཊི་རི་ཡོ་ཊི་ལབ་ཡ་དེ་ཧ་ལས་པ་གི་དམིགས་བསལ་གྱི་ནུས་པ་ཆེ་བ་ལྡན་པའི་གི་ཨ་མི་རི་ཀ་གི་མཚོན་ཆ་ཅིག་རེད་བསྡད་པའི་གི་སྔོན་མ་ནས་ད་རེ་བ་ཞིག་བསྡད་པའི་གི་དེ་འདྲ་གི་རེད་ནོ་ལེ་རེད། དེ་ཡིན་ཙང་པ་འདི་འདྲའི་ཕར་དགྲ་བོ་གི་མཚོན་ཆ་བཀག་ས་བྱས། དེ་བཞིན་གྱི་ཁོ་རང་ཚོ་གི་ཕར་དགྲ་བོ་ལ་དྲག་རྒོལ་བྱེད་ས་གི་དམིགས་བསལ་གྱི་མཚོན་ཆ་ཡོད་རེད་བ། ད་དེ་འདྲའི་དམིགས་བསལ་གྱི་འབར་མདེལ་ཆི་ཟེར་གི་རེད་གོ། ནུས་པ་རབ་འབྲིང་ཐ་གསུམ་ནང་ནས་འབྲིང་བ་དེ་འདྲ་གི་རིགས་མང་པོ་ཅིག་ཡོད་པའི་གི་དེ་འདྲ་གི་བཤད་གི་འདུག་དེ་ལ་Offensive Medium Range Rockets ལབ་གི་འདུག་བ། འོ་ད་དེ་ཚོ་གཙོ་བོ་བྱས་པའི་གི་ཐོག་ནས་ཨ་ནི་མཚོན་ཆ་དེ་འདྲའི་ཨ་མི་རི་ཀ་གི་སྒོར་མོ་བརྩིས་པ་ཡིན་ན་ད་དམིགས་བསལ་གྱི་ས་ཡ་300། ས་ཡ་300མ་རེད། ས་ཡ་30ཙམ་གྱི་རིན་ཐང་ཡོད་པའི་གི་མཚོན་ཆ་ཨ་མི་རི་ཀ་གིས་ད་དངོས་སུ་བཙོང་རྒྱུ་དང་། དེ་ཡ་དང་པོ་དེ་ཨ་ནི་བྱང་ཆིངས་སྒྲིག་འཛུགས་ལ་བཙོང་། བྱང་ཆིངས་སྒྲིག་འཛུགས་ཀྱིས་ཨ་མི་རི་ཀ་ལ་ཚུར་ད་དེ་གི་རིན་པ་དེ་བརྒྱ་ཆ་100ནས་100སྤྲད་རྒྱུ་དང་། དེ་ནས་མར་ཨ་ནི་ཡུ་ཁུ་རེན་ལ་དངོས་སུ་ད་འགྲེམས་སྤེལ་གང་བྱུང་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་པ་ད་གནས་ཚུལ་དེ་འདྲ་ཡིན་ན་ཧ་ཅང་གི་བཟང་པོ་ཡག་པོ། ད་དམིགས་བསལ་གྱི་ད་ལྟ་པེ་ཊི་རི་ཡོ་ཊི་མི་སའིལ་ལབ་ཡ་དེ་ཚོ་ཡིན་ན་ཡུ་ཁུ་རེན་ལ་ཧ་ཅང་གི་དགོས་པ་ཆེན་པོ་ཆགས་བསྡད་ཡོད་རེད། སྔོན་མ་ཡིན་ན་ད་ཁོ་རང་ཚོ་ལ་དེ་འདྲའི་བཞི་ཙམ་མ་ཞིག་ལྷག་མེད་པ་བཤད་བསྡད་ཀྱི་འདུག་བ། ད་ར་ཤི་ཡ་གི་ནས་ཆི་ཟེར་གི་རེད་གོ། ད་འཕུར་གྲུ་དང་འབར་མདེལ་གྱི་དྲག་རྒོལ་དེ་འདྲ་ཡིན་ན་ཉིན་རེ་ཉིན་རེ་ཇེ་སྡུག་ཇེ་ངན་ཇེ་མང་རུ་འགྲོ་བསྡད་དུས། ད་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་བྱེད་ས་གི་མཚོན་ཆ་ངན་པ་མེད་པ་ཡིན་ན་ཨ་ནི་ཅིག་གཏོར་རྒོལ་ཆེན་པོ་གཏོང་རྒྱུ་ཡིན་པ་དེ་བཤད་མི་དགོས་པ་གི་དེ་འདྲ་གི་གནས་ཚུལ་རེད་འདུག་དུས། ད་དེ་འདྲ་གི་རོགས་སྐྱོར་དངོས་སུ་བྱེད་རྒྱུ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཡིན་ན་ཧ་ཅང་གི་ཡག་པོ་ཅིག་རེད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་དེ་རིང་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ཁོ་རང་གི་དམིགས་བསལ་གྱི་ར་ཤི་ཡ་དང་འབྲེལ་བའི་གི་ཨ་ནི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་གཏོང་རྒྱུ་ཡོད་ཟེར་གི་འདུག་ད་དེ་ཕལ་ཆེར་དེ་ཡིན་གྱི་རེད་བསམ་གི་འདུག་ཆི་ཟེར་གི་རེད་གོ། ད་ཁ་སང་སྔོན་མ་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་དོན་གྱི་བཀག་སྐྱིལ་ནན་པོ་གཏོང་རྒྱུ་དེ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ནས་ད་དམིགས་བསལ་གྱི་གྲོས་འཆར་འདིར་བཏོན་ཡོད་རེད་བ། དེ་ཡིན་ཙང་པ་ད་དེའི་ དང་མཉམ་དུ་ཨ་ནི་ཅིག་ར་ཤི་ཡ་ལ་དངོས་ཤུགས་བརྒྱུད་གསུམ་ནས་རོགས་པ་བྱེད་བསྡད་མཁན་གྱི་དམིགས་བསལ་གྱི་ར་ཤི་ཡ་གི་ད་ཐོན་ཟོག་དེ་འདྲ་ཉོ་ནས་ཨ་ནི་ཕར་བཙོང་། ད་དེ་གི་ཅིག་ཐད་ཀར་མ་ཡིན་པ་ཡིན་ན་ཀྱང་གང་ལྟར་ཐད་ཀར་མ་ཡིན་པའི་ཐོག་ནས་ར་ཤི་ཡ་གི་དཔལ་འབྱོར་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ནང་ལ་གཙོ་བོ་དེ་རྒྱ་གར་དང་རྒྱ་ནག་དེ་ཚོ་ཚུད་བསྡད་པའི་གི་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་གི་རིགས་འདྲ་མི་འདྲ་ད་དམིགས་བསལ་གྱི་སྣུམ་དང་ཨ་ནི་ཅིག་ལས་སྣོན་མ་བྱས་པའི་གི་ད་ཅི་ཟེར་གི་རེད་གོ་ཐོན་རྒྱུ་ཆ་དེ་འདྲ་ཡོད་རེད་བ། raw material ལོ་ཡ། ད་དེ་འདྲ་གི་རིགས་ཨ་ནི་ཉོ་མཁན་གཙོ་བོ་དེ་འདྲ་ཡིན་ན་ད་རྒྱ་ནག་དང་སྒེར་གཅོད་དམར་པོ་དང་དེ་གཞུང་གི་རྒྱ་གར་གཉིས་དེ་ཆགས་བསྡད་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་ཡར་མར་བསྡོམས་ནས་བརྒྱ་ཆ་གི་ཐོག་ནས་བཤད་ན་ཨ་ནི་ཅིག་སྒོ་ཁྲལ་བརྒྱ་ཆ་500་ཙམ་ཅིག་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་ད་ཨ་མི་རི་ཀ་ནང་ལོགས་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ཁྲིམས་འཆར་བཏོན་རྒྱུ་དང་དེ་འདྲ་གི་གླེང་སློང་ཆགས་བསྡད་ཀྱི་ཡོད་རེད། ད་དེ་དང་འབྲེལ་བའི་གི་ཁོ་རང་གི་ཕལ་ཆེར་ད་གསལ་བསྒྲགས་གཏོང་རྒྱུ་ཡིན་ཟེར་རྒྱུ་དེ་ཕལ་ཆེར་དེ་ཆགས་བསྡད་ཡོད་རེད་བསམ་གི་འདུག་དེ་གསལ་བསྒྲགས་དེ་འདྲ་ཡིན་ན་ཡོངས་ཁྱབ་གསལ་བསྒྲགས་དེ་ད་ཟླ་བ་འདི་གི་ཕྱི་ཟླ་7་པའི་གི་ཚེས་པ་14་ཉིན་མོ་དེ་ལ་ཨ་ནི་ཁོ་རང་གི་གསལ་བསྒྲགས་གཏོང་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གྱི་ཞི་བདེ་སྲུང་དམག་ཟེར་གི་རེད་བ། Peacekeeping Force ལོ་ཡ་དེ་ཚོ་ཡིན་ན་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གྱི་ས་ཐོག་ལ་གཏོང་རྒྱུ་གི་དམིགས་བསལ་གྱི་གྲ་སྒྲིག་ཞིག་ཚར་བ་ཟེར་གི་མ་རེད་བ། ད་དེ་འདྲ་ཡིན་པའི་གི་དམིགས་བསལ་གྱི་དབྱིན་ཇི་རྒྱལ་ཁབ་ཀྱི་སྲིད་བློན་འདི་གིས་དེ་རིང་སྐད་ཆ་དམིགས་བསལ་གྱི་གསལ་བསྒྲགས་དེ་འདྲ་ཅིག་བཏང་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ད་དེ་ཚོ་ཚང་མ་ཚ་ཚ་འུར་འུར་གྱི་ཐོག་ནས་བཤད་དགོས་ཡ་དེ་ཅི་རེད་ཟེར་ན་རྣམ་པ་ཚོ་གི་མཁྱེན་གསལ་ད་བདུན་ཕྲག་གཅིག་ལྷག་ཙམ་གྱི་གོང་ནས་ར་ཤི་ཡ་གིས་ད་སྔར་ལས་ལྡབ་ཙམ་གྱི་ཧ་ལས་པ་གི་དྲག་རྒོལ་ཆེན་པོ་ད་ཡུ་ཁུ་རེན་གྱི་ཐོག་ལ་བྱས་པ་མ་ཟད་དམིགས་བསལ་གྱི་ཐུག་དུས་ཐུག་ལས་ད་འབར་མདེལ་དང་ཕུ་ཊི་རིགས་ཀྱི་ཡིན་ན་དྲག་རྒོལ་ཧ་ལས་པ་གི་བྱས་ནས་ད་དེ་ཚོ་ཡིན་ན་ཁ་ཤས་ཀྱིས་རྦད་དེ་ཁོ་རང་ད་དམག་འཁྲུག་བྱུང་ནས་བཟུང་རྩ་བ་ཉིད་ནས་བྱུང་མ་མྱོང་ཡག་གི་ད་དེ་འདྲ་དྲག་རྒོལ་དྲག་མོ་ཅིག་བྱས་ཡོང་དུས་ད་ཁོང་རང་ཚོ་གིས་སྔོན་མ་ནས་རྒྱབ་སྐྱོར་བྱས་ད་མུ་མཐུད་ནས་རྒྱབ་སྐྱོར་བྱེད་མ་ཐུབ་པ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་དེ་དམག་ཕམ་རྒྱུ་གི་ཉེན་ཁ་དྲག་མོ་ཅིག་ལ་སླེབས་བསྡད་པའི་གི་དེ་འདྲ་གི་གནད་དོན་ཡིན་དུས་ཨ་ནི་ཁོ་རང་ཚོ་ཚ་ཚ་འུར་འུར་གི་ཐོག་ནས་ད་ཡུ་ཁུ་རེན་ལ་རྒྱབ་རྩ་བྱེད་རྒྱུ་དེ་ད་ཉི་མ་ཁ་ཤས་ཀྱི་གོང་དུ་ནང་ལ་དམིགས་བསལ་གྱི་ཨི་ཊ་ལི་ནང་ལོགས་ཁོ་རང་ཚོ་གི་ད་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡུ་ཁུ་རེན་ལ་དམིགས་བསལ་གྱི་མཚོན་ཆ་དང་དེ་འདྲ་གི་ཐོག་ནས་ཡིན་ན་ད་ཅིག་ཐེར་འབུམ་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་ན་ཐེར་འབུམ་11་ལྷག་ཙམ་གྱི་ཡོད་པའི་གི་དམིགས་བསལ་གྱི་རིན་ཐང་ཡོད་པའི་གི་མཚོན་ཆ་ད་དེ་འདྲ་གི་རོགས་སྐྱོར་བྱེད་རྒྱུ། ད་ཛ་དྲག་གི་ཚོགས་འདུ་དེ་འདྲ་ཅིག་ཚོགས་དུས་ཙང་དེ་ཡིན་ཙང་པ་ད་དེ་ཚོ་ཁོ་རང་ཚོ་ཚང་མ་ནུས་པ་གཅིག་ཏུ་སྤུངས་གི་ནས་ཨ་ནི་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ་དང་ར་ཤི་ཡ་ལ་མཚོན་ཆ་གི་ཐོག་ནས་ཁ་གཏད་བཅག་རྒྱུ་དེ་བཞིན་གྱི་སྲིད་དོན་བཀའ་བཅད་ཀྱི་ཐོག་ནས་ད་ཁ་གཏད་བཅག་རྒྱུ་དེ་འདྲའི་སྔོན་མ་དང་མ་འདྲ་བ་གི་དམིགས་བསལ་གྱི་གོམ་པ་ཅིག་སྤོ་མ་ཐུབ་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་ཅིག་མཐོང་བའི་ཐོག་ནས་ད་ཁོ་རང་ཚོ་གི་ལས་འགུལ་འདི་རིགས་དེ་ཉིན་རེ་ཉིན་རེ་ཇེ་མང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཤེས་པའི་ཆ་ནས་ཁོ་རང་ཉིད་ཀྱི་ད་ལྟ་གི་དྲག་རྒོལ་དེ་འདྲ་ཡིན་ན་ཕར་ཚུར་ཤུགས་ཆེན་པོ་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་གཉིས་པ་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་ཨ་ནི་གསང་བའི་ལས་ཁུངས་གི་བརྒྱུད་ནས་ད་དམིགས་བསལ་གྱི་གསང་ལེན་བྱས་བསྡད་མཁན་དེ་འདྲའི་དམག་མི་ད་རྩེ་ཕུད་དེ་འདྲ་ཅིག་ཨ་ནི་ལྐོག་གསོད་བཏང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་དོན་རྐྱེན་ཅིག་བྱུང་བསྡད་ཤག་ཨ་ནི་ཁོ་རང་འདྲ་ཡིན་ན་དམིགས་བསལ་གྱི་ད་ཡུ་ཁུ་རེན་གྱི་ཉུལ་མ་ཟེར་གྱི་རེད་པ། གསང་བའི་གི་ལས་ཀ་ལས་དེ་འདྲ་གི་དམག་དཔོན་ཆེ་གྲས་ཅིག་དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་ཁོ་རང་ཡིན་ན་ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་ཁོ་རང་ཚོ་གི་Security Service of Ukraine ལབ་ཀྱི་ཡོད་ར། ད་དེ་ལས་ཐུང་ཐུང་བཤད་ན་SBU ལབ་ཀྱི་འདུག་བ། ད་དེའི་གི་ཁོངས་ཐོག་ལ་ཡོད་པའི་གི་ཁོ་རང་གི་དམིགས་བསལ་གྱི་གསང་བའི་ལས་ཀ་ལས་མཁན་གྱི་དམག་མི་མཐོ་གྲས་ཅིག་རེད་བསྡད་ཤག་ཨ་ནི་ཁོ་རང་ད་དམིགས་བསལ་གྱི་དེ་རིང་གནས་ཚུལ་ཐོན་པ་བྱས་པ་ཡིན་ན་ད་ཅིག་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ལབ་ཡ་ཅིག་ཡོད་རེད་པ། དེའི་ནང་ལ་ཡོད་པའི་གི་རྫོང་ད་ལྟ་གོ་ལོ་སིབ་སི་ཀེ་ལབ་ཡ་ཅིག་འདུག་ད་རྫོང་དེ་ནང་ལོགས་ལ་ཨ་ནི་ཁོ་རང་ཅ་ལག་ཅིག་ཉོ་དེ་ནས་མར་ཐོན་འགྲོ་དེ་ཨ་ནི་ད་ལྟ་གི་རླངས་འཁོར་དེ་འདྲ་ཅིག་ནང་ལོགས་ནས་ཨ་ནི་མེ་མདའ་སྐད་མེད་འཇོག་ཟེར་གི་རེད་པ། Silenced pistol ལབ་ཡ་མེ་མདའ་ཆུང་ཆུང་ལག་པ་ནང་འཛིན་ཡག་གི་དེ་འདྲ་གི་སྐད་མེད་འཇོག་དེ་འདྲ་གི་ཨ་ནི་མེ་མདའ་རྒྱག་ནས་མེ་མདའ་ཕལ་ཆེར་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན་མེ་མདའ་ཐེངས་མ་ལྔ་ཙམ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ལྔ་ཙམ་རྒྱབ་ནས་ཨ་ནི་ཁོ་རང་ད་ག་རང་ལ་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་མི་དེ་སུ་ཡིན་མིན་དང་ཨ་ནི་ག་རེ་བྱས་ནས་བསད་ཡིན་མིན་ཟེར་རྒྱུ་དེ་དམིགས་བསལ་གྱི་གནས་ཚུལ་གང་ཡང་ཅིག་མ་ཐོན་པ། ད་ལྟ་ཡུ་ཁུ་རེན་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ་དམིགས་བསལ་གྱི་ཉེས་ཅན་པ་དང་འབྲེལ་བའི་ཞིབ་འཇུག་ཚན་པ་ཡོད་རེད་པ། Crime Investigation ལབ་ཡ་ཨ་ནི་དེ་ཚོ་གི་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་ཨ་ནི་ཁོ་རང་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ལྟ་ཁོ་རང་ཚོ་SBU ཟེར་ཡ་དེའི་གི་ད་དམག་དཔོན་ཆེ་གྲས་ཡིན་པ་གང་ཡིན་ལ། ཨ་ནི་ཁོ་རང་སྔོན་མ་2024་ལོ་ལ་ཁཱ་སི་ཀི་ས་ཁུལ་ནང་ལ་ར་ཤི་ཡ་གི་ས་ཆ་ལ་ཨ་ནི་ཡུ་ཁུ་རེན་དེ་བཙན་འཛུལ་བྱས་རེད་པ། བཙན་འཛུལ་བྱས་སྐབས་སུ་དམིགས་བསལ་གྱི་འཆར་གཞི་བཏིང་མཁན་དང་སྣེ་ཁྲིད་མཁན་ཡོད་ན་མེད་ན་གི་ད་ལྟ་གི་མི་གསང་བའི་ལས་ཀ་ཅི་ཟེར་གི་རེད་གོ་གསང་བའི་ལས་ཀ་ལས་བསྡད་མཁན་གྱི་ཡུ་ཁུ་རེན་གྱི་མི་དེ་དམག་དཔོན་འདི་ཡིན་པ་བཤད་གི་འདུག་ཁོ་གི་མིང་ལ་ཨི་ཝན་ཝོ་རོ་ནིཆ་ལབ་གི་འདུག་དེ་ཡིན་ཙང་པ་ཁོ་འདྲ་ཡིན་ན་ད་དམིགས་བསལ་གྱི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ ཡུ་ཁུ་རེན་གྱི་ད་དམག་དཔུང་ཡོད་ན་མེད་ན་ཅིག་དེ་SBU་དེ་རེད་འདུག་དུས་འདིའི་གི་ནང་ལོགས་ནས་ད་དམག་དཔོན་ཆེ་གྲས་ཧ་ལས་པ་གི་ཆི་ཟེར་གི་རེད་གོ་བྱས་རྗེས་ཅན་གྱི་དམག་དཔོན་ཅིག་ཡིན་པ་དེ་འདྲ་བཤད་གི་འདུག་ཡིན་པ་ཡིན་ན་ད་དོ་མ་ལས་པ་ཅིག་ལ་ད་རེས་ཁོ་རང་གོང་གསོད་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ནས་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ད་ལྟ་གི་ངས་གོང་དུ་ཞུས་པ་ནང་བཞིན་གི་ལྐོག་གསོད་གཏོང་མཁན་དེ་སུ་ཡིན་ད་ལྟ་དམིགས་བསལ་གི་རྩད་གཅོད་གང་ཡང་བྱེད་མ་ཐུབ་པ་ད་ལྟ་ཞིབ་འཇུག་གི་བརྒྱུད་རིམ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ངོས་ནས་དམིགས་བསལ་གི་སྐད་ཆ་བཤད་ཤག་སྐད་ཆ་བཤད་སྟངས་འདི་ལ་བལྟ་བ་ཡིན་ན་ཁོ་རང་ཚོ་དང་འབྲེལ་བ་ཆེན་པོ་མེད་པའི་བསམ་བསམ་འདྲ་ཅིག་དེ་འདྲ་ཅིག་གནས་ཚུལ་ཅིག་ཐོན་བསྡད་ཤག་ག་རེ་བཤད་འདུག་ཟེར་དུས་ཙམ་པ་ད་ལྟ་དམིགས་བསལ་གི་SBU་ཟེར་ཡ་འདི་ནང་ལོགས་ལ་ཡོད་པའི་གི་ཡུ་ཁུ་རེན་གི་གསང་བའི་ལས་ཀ་ལས་མཁན་མང་པོ་ཡིན་ན་དམིགས་བསལ་གི་ར་ཤི་ཡ་གི་ད་དམག་མི་དེ་འདྲ་ཡོད་རེད་བ། ཁོ་རང་ཚོ་གི་དམིགས་བསལ་གི་དམག་མི་དེ་འདྲ་Special Service་ལོ་ཡ་ད་དེ་ཚོ་གི་ངོས་ནས་ཡིན་ན་ག་དུས་ཡིན་ན་ཅིག་བཀྲོངས་ནས་ཨ་ནི་ཅིག་བསད་ཐུབ་བྱས་བསྡད་པའི་གི་དེ་འདྲ་གི་གནད་དོན་ཡོད་པ་མ་ཟད་ཡུ་ཁུ་རེན་ནང་ལོགས་ལ་ཡིན་ན་དེ་འདྲ་གི་བསད་ཡག་གི་དམིགས་བསལ་གི་ཆི་ཟེར་གི་རེད་གོ་ད་སྔོན་མ་ནས་འཆར་གཞི་བཏིང་མཁན་དང་དེ་འདྲ་གི་མང་པོ་རིགས་ཡོད་ཚུལ་དེ་འདྲ་གི་སྐད་ཆ་བཤད་ཤག་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་བལྟས་དུས་ཙམ་པ་ཨ་ནི་ད་བཤད་རྒྱུ་བཤད་མཁན་འགའ་གིས་ད་རེས་ཀྱི་ཡུ་ཁུ་རེན་གྱི་དམིགས་བསལ་གྱི་དམག་དཔོན་གསང་བའི་ལས་ཀ་ལས་མཁན་གྱི་ཆེ་གྲས་འདི་འདྲ་ཅིག་བསད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་དང་འབྲེལ་བ་ངེས་ཅན་ཡོད་ཚུལ་ད་ཐད་ཀར་ཁོ་རང་ཚོ་གི་མི་བཏང་ཡང་ན་རེད། ཡང་ན་དེ་མ་ཡིན་པ་ཁོ་རང་ཚོ་དང་འབྲེལ་བ་ཡོད་རྒྱུ་གི་ཡུ་ཁུ་རེན་གྱི་ད་དམིགས་བསལ་གྱི་མི་དེ་འདྲ་བརླགས་ནས་ཨ་ནི་ཅིག་ལྐོག་གསོད་གཏོང་རྒྱུ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་དང་འབྲེལ་བ་ཧ་ཅང་ཤུགས་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་ངོས་ནས་དེ་ར་ཤི་ཡ་མཐའ་གཅིག་ཏུ་ཡིན་པ་དང་ར་ཤི་ཡ་ལ་སྐྱོན་བརྗོད་བྱས་པའི་སྐྱོན་འཛུགས་ཟེར་གི་རེད་བ། དེ་འདྲ་ཅིག་གང་ཡང་ཅིག་གནང་མེད་པ་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་ལྟ་གནས་ཚུལ་དེ་ཞིབ་འཇུག་གི་བརྒྱུད་རིམ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་ཚེ་ང་ཚོ་མཉམ་དུ་ལ་ཡར་ལོངས་ཤིག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོང་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།